རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་7རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་ན། ཁ་སང་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་ཨི་རན་ནང་ལོགས་དམག་ཞིག་བརྒྱབ་མ་རེད་པས། དམག་བརྒྱབ་དུས་ཙམ་པ་ཡིན་ན་ཨ་རི་གི་དམག་ཁང་དང་གོ་མཚོན་ལ་སོགས་པ་ག་བ་ག་བ་ཡོད་མེད་ཨུ་རུ་སུ་གིས་ཨ་ནི་ཨི་རན་ལ་གནས་ཚུལ་དེ་སྤྲད་ཡོད་རེད། གསང་བ་དེ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་གི་གསང་བ་ལས་ཁུངས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཨུ་རུ་སུ་གིས་ཨ་རི་གི་དམག་གི་གནམ་གྲུ་འདྲ་ཡོད་རེད་པ། གནམ་གྲུ་བྱས། དེ་ནས་གྲུ་གཟིངས་བྱས། དེ་ནང་བཞིན་གྱི་གོ་མཚོན་དེ་འདྲ་མང་པོ་ཅིག་ག་པར་ག་པར་ཡོད་མེད་དེ་ཚོ་ཚང་མ་ཨ་ནི་ཨི་རན་ལ་གནས་ཚུལ་སྤེལ་བཞག་ཨུ་རུ་སུ་གིས་གསང་བ་དེ་ཚོ་ཚང་མ་ལོ་ཨི་རན་ལ་ཅིག་བཙོངས་བཞག་དུས་ཙམ་པ་ཡིན་ན། ཨི་རན་ལ་ཆ་མཚོན་པ་ཡིན་ན་ཨ་རིའི་གི་དམག་ཁང་དང་ཨ་རིའི་གི་གོ་མཚོན་དམིགས་བསལ་གྱི་ཌྲོན་ཟེར་འདུག་དེ་ཚོ་ག་པར་ག་པར་ཡོད་མེད་ནི་ཨི་རན་གྱིས་ཧ་གོ་བྱས་ཡིན་ན་གནད་ལ་འཁེལ་བ་ཅིག་ནི་འབར་རྫས་གཞུས་བྱས་དེ་ཚོ་གཏོར་སྐྱོན་བྱས་བྱས་པ་འོང་དེ་ཁེ་ཕན་ཆེན་པོ་བྱུང་ཡོད་རེད། ནས་ཨ་རིའི་གི་གསང་བ་ལས་ཁུངས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གི་དམིགས་བསལ་གྱི་མཚོ་དམག་ཟེར་བ་མཚོ་དམག་བྱས་གྲུ་གཟིངས་མཁའ་དམག་བྱས། དེ་ནང་བཞིན་གྱི་ད་ལྟ་དཀྱིལ་ཤར་གྱི་ལུང་པའི་ནང་ལོགས་ཡོད་པའི་ས་ཆ་དེ་ཚོ་ཚང་མའི་གི་གནས་ཚུལ་ཚང་མ་ལོག་ཡིན་ན་ཨུ་རུ་སུ་གིས་ཨི་རན་ལ་སྤྲད་ཤག་ཙང་ཨུ་རུ་སུ་གིས་ཡིན་ན་ཨི་རན་ལ་ཨ་ནི་ཨ་རིའི་གི་གོ་མཚོན་བཞག་ས་དང་དམག་དང་དེ་ཚང་མའི་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་དེ་ཚོ་ཨི་རན་ལ་སྤྲད་དུས་ཙམ་པ་ཡིན་ན། ཨ་ནི་ཨ་རིའི་གི་ད་དཀྱིལ་ཤར་གྱི་ལུང་པའི་ནང་ཡོད་པའི་དམག་བཞག་ས་དེ་ཚོ་ཨི་རན་གྱིས་ཧ་གོ་དུས་ཙམ་པ་ཡིན་ན་ཨ་རི་ལ་ཆ་མཚོན་པ་ཡིན་ན་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། གོ་ལ་ཁྱོན་ཡོངས་ཀྱིས་ཨ་ནི་ཨུ་རུ་སུ་དང་ཨ་རིའི་བར་ལོགས་ཀྱི་འབྲེལ་ལམ་བྱུང་མ་རེད་པས། འོང་འདི་ག་ལ་ཡང་དོ་སྣང་ཆེན་པོ་ཆགས་ཡ་ཅིག་ཆགས་བསྡད་ཡོད་རེད། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་ཅིག་ཤག་ཁེ་ན་ཌ་གི་དཔོན་པོ་མཐོ་ཤོས་མཱག་ཁར་ནི་ཁོང་ཡིན་ན་ཉི་ཧོང་ལ་ཐད་ཤག་ཁ་སང་སྤྱི་ཟླ་3པའི་ཚེས་6གི་ཉིན་མོ་དེ་ལ་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟའི་ཆ་ནས་ཡིན་ན་ཁེ་ན་ཌ་གི་དཔོན་པོ་མཐོ་ཤོས་སྲིད་བློན་མཱག་ཁར་ནི་ཁོང་ཡིན་ན་ཉི་ཧོང་ལ་ཡོད་རེད་ཟེར་བ། ཉི་ཧོང་ལ་ཕེབས་བྱས་ཡིན་ན་གཞུང་འབྲེལ་ཐོག་ནས་ཉི་ཧོང་གི་དཔོན་པོ་མཐོ་ཤོས་ཏ་ཀ་ཅི་ཁོང་དང་མཇལ་འཕྲད་གནང་དང་གནང་བཞིན་པ་རེད་ཤག་ད་ལྟ་ཁེ་ན་ཌ་གི་དཔོན་པོ་མཐོ་ཤོས་མཱག་ཁར་ནི་ཁོང་གིས་སྤྱི་ཚོགས་དྲ་ལམ་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཇ་པན་གྱི་དཔོན་པོ་མཐོ་ཤོས་ཏ་ཀ་ཅི་ཁོ་གཉིས་གཉིས་མཇལ་འཕྲད་གནང་བྱས་ཡིན་ན་ཁོང་གིས་དམིགས་བསལ་གྱི་ཉི་ཧོང་གི་ནི་སྲིད་བློན་ཏ་ཀ་ཅི་ཁོང་ལ་ཐུགས་རྗེ་གནང་ཞུ་གི་ཡིན་ཟེར་བ། དམིགས་བསལ་གྱི་ཁེ་ན་ཌ་དེ་ཡིན་ན་སྣེ་ལེན་གཟབ་རྒྱས་གནང་བ་འདི་ལ། ནས་ཁོང་གིས་ཡིན་ན་ཉི་ཧོང་དང་ཁེ་ན་ཌ་བར་དུ་ཡིན་ན་དུས་ཡུན་རིང་པོ་ཅིག་གི་ནི་མཛའ་བཤེས་ཅིག་ཡོད་རེད། མཉམ་འབྲེལ་བྱས་ཀྱི་རེད། ཁེ་ན་ཌ་དང་ཉི་ཧོང་བར་དུ་གི་མཛའ་བཤེས་དེ་ཡིན་ན་ཉེ་ཆར་མ་ཤར་བ་སྤྱི་ལོ་1928ནས་བྱས་བཙུགས་བྱས་ནི་རྒྱུན་རིང་གི་མཛའ་བཤེས་ཅིག་ཡོད་རེད། རྒྱལ་ཁབ་དེ་གཉིས་བར་དུ་ལ། ད་སྤྱི་ལོ་1928ནས་ཁེ་ན་ཌ་དང་ཉི་ཧོང་བར་དུ་ལ་ཡིན་ན་ཚོང་གི་ནི་འབྲེལ་ལམ་ཡག་པོ་བྱས། དེ་ནས་ཊེག་ནོ་ལོ་ཇི་ཟེར་བ་བཟོ་རིག་པ་བྱས། དེ་ནས་བདེ་འཇགས་སི་ཀིའུ་རི་ཊི། དེ་ནས་ཨེ་ཇུ་ཀེ་ཤན་སློབ་སྦྱོང་སྒང་ལ་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་གི་མཛའ་བརྩེ་ཟེར་མ་རེད་པ། འབྲེལ་ལམ་དེ་ཧང་སང་ཡག་པོ་ཡོད་གསུངས་ཤག་དེ་ནས་ཁེ་ན་ཌ་དང་ཉི་ཧོང་དེ་གཉིས་ཆ་མཚོན་པ་ཡིན་ན་G7་Global 7ཟེར་བ་གོ་ལ་བདུན་གྱི་ནི་ཚོགས་མི་ཡང་རེད། ཉི་ཧོང་དེ་ཆ་མཚོན་པ་ཡིན་ནའི་ལས་ཨེ་ཤི་ཡ་ནང་ལོགས་ཡོད་པའི་རྒྱལ་ཁབ་ཅིག་ཁེ་ན་ཌ་མཉམ་དུ་ཚོང་འབྲེལ་བྱེད་ཆེ་ཤོས་འབྱོར་བ་འོང་དེ་ཆགས་བསྡད་ཤག་ད་ལྟ་ཁེ་ན་ཌ་གི་LNGཟེར་དུས་Liquefied Natural Gas་གེ་སི་ཞུ་བ་འོང་དེ་ཇ་པན་ལ་དབོར་དགོས་རེད་ཟེར། དེ་ནས་གྲོ་བྱས་ཨ་ནི་སོ་ནམ་དང་འབྲེལ་བའི་ཅ་ལག་མང་པོ་ཞིག་འདུག་པ། འོང་དེ་ཉི་ཧོང་ནང་དབོར་སླེབས་དགོས་རེད་ཟེར། དེ་ནས་ཁེ་ན་ཌ་གི་སི་ཕུཌ་རྒྱ་མཚོའི་གི་མཚོ་ཟས་འདྲ་ཡོད་རེད་པ། འབུ་སྲིན་འདྲ་མིན་སྣ་ཚོགས་དེ་ཚོ་དབོར་དགོས་རེད་ཟེར། དེ་ནས་ཁེ་ན་ཌ་གི་ཤིང་ཝུཌ་ལམ་བར་ཟེར་དུས་དེ་ཚོ་བྱས། དེ་ནས་Mineral and Energy Resource གཏེར་ཁ་དང་དེ་ནས་ནུས་ཤུགས་དང་འབྲེལ་བའི་དེ་འདྲ་མང་པོ་ཅིག་ཡོད་རེད་པ། འོང་དེ་ཚོ་ཉི་ཧོང་ནང་དབོར་སླེབས་དགོས་རེད་ཟེར། ཁེ་ན་ཌར་ཆ་མཚོན་པ་ཡིན་ན་ཉི་ཧོང་ནས་ནི་ཉི་ཧོང་གི་མོ་ཊ་བྱས། དེ་ནས་ཡིན་ན་མོ་ཊའི་གི་ཆ་ཤས་མང་པོ་ཞིག་འདྲ་ཡོད་རེད་པ། ཨ་ནི་ཁེ་ན་ཌ་ལ་དབོར་དགོས་རེད་ཟེར། དེ་ནས་ཡིན་ན་ཉི་ཧོང་ནང་ལོགས་ལ་བཟོས་པའི་གློག་དང་འབྲེལ་བ་ཡོད་རྒྱུ་གི་ཅ་ལག་མང་པོ་ཞིག་འདུག་རེད་པ། དེ་ཡིན་ནའི་ཁེ་ན་ཌ་ལ་དབོར་དགོས་རེད་ཟེར་བ། ནས་ཉི་ཧོང་ནང་ལོགས་ཡོད་པའི་བཟོ་གྲྭའི་གི་ཨ་ནི་འཕྲུལ་ཆས་འདྲ་ཆ་ཤས་མང་པོ་ཅིག་ཡིན་ན་ཁེ་ན་ཌ་ལ་དབོར་བྱས། ད་ལྟ་བར་དུ་ཡིན་ན་ཕྱི་ལོ་1928ནས་བྱས་དེ་འདྲའི་ཚོང་འབྲེལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། ཁོ་གཉིས་གཉིས་བར་དུ་རེད་པ། ནས་ཉི་ཧོང་གི་ཚོང་གི་བཟོ་ཚོང་ཁང་ཟེར་མ་རེད་པས། ཚོང་རྟགས་ཆེ་ཤོས་དེ་ཚོ་ཡིན་ན་ཊོ་ཡོ་ཊ་དང་ཧོན་ཌ་སོ་ནི་ལ་སོགས་པ་དེ་ཚོ་ཡིན་ན་ཁེ་ན་ཌ་མཉམ་དུ་ཚོང་འབྲེལ་བྱས་རྗེས་རྒྱུན་རིང་པོ་ཞེ་དྲག་ཕྱིན་པ་རེད། ད་ད་ལོ་2026གི་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་ཉི་ཧོང་ལ་ཕེབས་རྗེས་ཡིན་ན། འབྲེལ་ལམ་ཡག་བཏང་ཡ་ཅིག་མེད་པའི་ཉི་ཧོང་མཉམ་དུ་དམིགས་བསལ་གྱི་ཉི་ཧོང་དང་ཁེ་ན་ཌ་བར་དུ་གི་ཁྱོན་ཡོངས་ཀྱི་འཐབ་ཇུས་ཅིག་མ་རེད་པས། འོ་འདི་ག་མཉམ་འབྲེལ་བྱས་རེད་ཤག་ཨིན་སྐད་ནང་ཞུས་ན་Comprehensive Strategic Partnership ཟེར་གྱི་འདུག་ག་ཁོ་གཉིས་བར་དུ་གི་ཨ་ནི་བདེ་འཇགས་སྒང་ལ་རེད་པ། འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་པ། དེ་ནས་དམག་སྒང་ལ་འབྲེལ་ལམ་ཡག་པོ་བཞག་ཡ་བྱས། དེ་ནས་དཔལ་འབྱོར་ཐོག་ནས་ཡིན་ནའི་ལས་རྒྱལ་ཁབ་འདི་གཉིས་གཉིས་བར་དུ་ལ་ཡིན་ན་མཛའ་བརྩེ་དང་ལྡན་པ་རེད་པ། འབྲེལ་ལམ་ཡག་པོ་བཞག་ཡ་བྱས། དེ་ནས་ཚོང་དང་ཨ་ནི་མ་རྩ་བཞག་ཡ་བྱས། ཁེ་ན་ཌ་གིས་འཇར་པན་ནང་ལོགས་ལ་མ་རྩ་བཞག་འཇར་པན་གྱིས་ཡིན་ན་ཁེ་ན་ཌ་ནང་ལོགས་ལ་མ་རྩ་བཞག་བྱས། ཚོང་སྒང་ལ་ཨ་ནི་བརྟན་པོ་ཅིག་བྱས་རེད་པ། དེ་ནས་བཟོ་རིག་པ་དང་གསར་གཏོད་ཀྱི་རྣམ་པ། Technology and Innovation ཟེར་གྱི་འདུག་ག་དེ་ནས་ཨ་ནི་Culture and People to Exchange, People to People Exchange། རིག་གཞུང་དང་ཨ་ནི་མི་དང་མི་བར་དུ་བརྗེ་པོ་རྒྱག་ཡ་ཅིག་མེད་པས། ཁེ་ན་ཌ་གི་མི་ཉི་ཧོང་ལ། ཉི་ཧོང་གི་མི་ཁེ་ན་ཌར་ཕྱིན་བྱས་དམིགས་བསལ་གྱི་སློབ་ཕྲུག་དེ་འདྲའི་བརྗེ་ལེན་བྱས་བྱས་པ་སློབ་སྦྱོང་བྱས་དང་དེ་འདྲའི་གི་ཨ་ནི་འཆར་གཞི་བཏིང་ཤག་དེ་རིང་བཀའ་མོལ་གནང་ཤག་ནས་ཁེ་ན་ཌ་གི་དཔོན་པོ་མཐོ་ཤོས་མར་ཁར་ནི་ཁོང་གིས་གསུང་ཡ་བྱས་པ་ཡིན་ན། ད་ལྟའི་གི་དུས་ཚོད་འདི་ཡིན་ན་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། དམག་ཐོག་ནས་བདེ་འཇགས་ཐོག་ནས་ཛ་དྲག་པོའི་གི་དུས་ཚོད་ཆགས་བསྡད་ཡོད་རེད། གོ་ལ་ཁྱོན་ཡོངས་ལ། བྱས་ཙང་ཉི་ཧོང་དང་ཨ་ནི་ཁེ་ན་ཌ་བར་དུ་ལ་བདེ་འཇགས་སྒང་ལ་མཉམ་འབྲེལ་ཅིག་བྱས་བྱས་རེད་པ། ཨ་ནི་མཛའ་བརྩེ་འདི་ཡག་པོ་ཅིག་བཟོ་གི་ཡིན། རྒྱལ་ཁབ་གཉིས་ཀ་ཕར་ཚུར་རོགས་པ་བྱས་བྱས་པ་འོ་འདི་འདྲ་གསུངས་ཤག་དེ་ནས་ཡིན་ན་ད་ལྟ་ཁེ་ན་ཌ་གི་ནུས་ཤུགས་དང་འབྲེལ་བ་ཟེར་བ་LNG། འདིའི་སྒང་ལ་འབྲེལ་ལམ་བྱས་བྱས་ཁེ་ན་ཌ་གི་གེ་སི་ཟེར་བ་དེ་ཚང་མ་ཉི་ཧོང་ནང་དབོར་བྱས་ཡིན་ན། ཨ་ནི་ཉི་ཧོང་དང་ཁེ་ན་ཌ་བར་དུ་ལ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན་དམིགས་བསལ་གྱི་ས་དཀོན་པོ་ཟེར་གྱི་འདུག་ག་འོ་དེ་ཚོའི་སྒང་ལ་མཉམ་འབྲེལ་བྱས་བྱས་མེད་པས། ཨ་ནི་འོ་འདི་ག་སྐད་ཆ་བཤད་པ་རེད། མར་ཁར་ནི་ཁོང་མཚོན་པ་ཡིན་ན་Asia Pacific Trip ཟེར་གྱི་འདུག་ཨེ་ཤ་ཡ་གི་ཞི་བདེའི་རྒྱ་མཚོའི་གི་འགྲུལ་བཞུད་འབྱོར་པ་འོ་འདི་ཡིན་ན་མཐའ་མ་དེ་ཆགས་བསྡད་ཡོད་རེད། ཉེ་ཆར་ཡིན་ན་ཁོང་ཨོ་སི་ཁྲུ་ལི་ཡ་ལ་ཕེབས་བྱས་རེད་པ། ཨ་ནི་ཨོ་སི་ཁྲུ་ལི་ཡ་དང་ཁེ་ན་ཌ་བར་དུ་འབྲེལ་ལམ་ཡག་པོ་བཞག་བྱས། དེ་ནས་རྒྱ་གར་ལ་ཕེབས་ཡོད་རེད་ས། རྒྱ་གར་བར་དུ་འབྲེལ་ལམ་བཞག་ཡ་ཅིག་མེད་པས། འོ་འདི་འདྲ་སོང་ཙང་ཡིན་ན་ད་ལྟའི་ཆ་ནས་ད་ཨེ་ཤ་ཡ་ནང་ལོགས་ལ་ཉི་ཧོང་དང་མཉམ་དུ་འབྲེལ་ལམ་ཡག་པོ་བཞག་ཡ་གི་སྐོར་སྐྱོད་ཅིག་མེད་པས། འོ་འདི་མཐའ་མ་འདི་ཆགས་བསྡད་ཤག་འོ་འདི་འདྲའི་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་རན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཨི་རན་གྱི་སྲིད་འཛིན་མོ་སོད་པ་ཙི་ཁན་ཟེར་འོ་འདི་ཡིན་ན་དཀྱིལ་ཤར་གྱི་ལུང་པ་འདི་ལ་ཨི་རན་གྱིས་འཇབ་རྒོལ་བྱེད་རྒྱུ་འདི་ལ་དགོངས་འགལ་མེད་པ་བྱེད་ཟེར་བ། ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་འཇབ་རྒོལ་མང་པོ་ཅིག་བྱས་པ་ར་གལ་སྲིད་འོ་འདི་ལ་དགོངས་དག་ལབ་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ་ན། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཅིག་ཆགས་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན། ཨི་རན་གྱི་སྲིད་འཛིན་ཟེར་བ་President ཁོང་གིས་ཡིན་ན་དགོངས་དག་ཟེར་བ། ཨི་རན་གྱིས་ཁོ་རང་ཚོའི་ཁྱིམ་མཚེས་རྒྱལ་ཁབ་ལ་ནི་གལ་སྲིད་དམག་རྒྱབ་དུས་ཙམ་པའི་འཇབ་རྒོལ་ཅིག་བྱས་པ་འདི་ལ་འགྱོད་པ་ཡོད་དགོངས་དག་ལབ་བསྡད་ཤག་རྒྱལ་སྤྱིའི་གསར་ཁང་ནང་། ཉིན་ཤས་སྔོན་ལ་ཨི་ཛི་རལ་དང་ཨ་རི་ཡིས་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་ཅིག་བརྒྱབ་ར། བརྒྱབ་དུས་ཙམ་པ་ཡིན་ན་ཨི་རན་གྱིས་ནི་ཌོ་རོན་ཟེར་བ་དང་ཌོ་རོན་གནམ་ནས་འཕུར་ཡ་ཡོད་རྒྱུ་དང་མི་སེལ་གོ་མཚོན་འདྲ་མ་འདྲ་དེ་འདྲ་ཡིན་ན་ཁོ་རང་ཚོའི་གི་ཁྱིམ་མཚེས་རྒྱལ་ཁབ་Gulf countries ཟེར་འདུག་ག་དེ་ཚོ་ལ་ཨ་ནི་འཇབ་རྒོལ་ཅིག་བྱས་ཡོད་རེད་ཟེར་བ། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་དེ་རིང་ཁོ་རང་ཚོ་གི་སྲིད་འཛིན་གྱིས་དགོངས་འགལ་མེད་པ་ཅིག་ཞུས་ཤག་ད་ཨི་རན་གྱིས་འཇབ་རྒོལ་བྱེད་སའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ག་ག་རེད་འདུག་ཞུས་པ་ཡིན་ན། སུ་ཏི་ཨ་ར་བི་ཡ་ཞེས་པ་དང་United Arab Emirates UAE ལབ་བྱས། བྷ་རིན་ལབ་བྱས་ནས་ཁ་ཏར་ལབ་བྱས་ཁུ་ཝེཊ་ཨོ་མན་ལབ་དེ་ཚོ་ལ་ཡིན་ན་ཨི་རན་གྱིས་དམག་ཞིག་བརྒྱབ་པ་རེད་ཟེར། འཇབ་རྒོལ་ཅིག་བྱས་པ་རེད། ཨི་རན་གྱིས་ཨ་ནི་གལ་སྲིད་དམག་བརྒྱབ་དུས་ཙམ་པའི་འཇབ་རྒོལ་བྱེད་རྒྱུ་གི་ཨ་ནི་ཁོ་རང་ཚོའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ཡིན་ན་རྒྱལ་ཁབ་དེ་ཚོའི་གི་གྲོང་ཁྱེར་བྱས་རེད་པ། ཨ་ནི་དམག་གི་ལྟེ་གནས་ཡོད་རེད་པ། དམག་ཁང་འོ་འདི་བྱས། དེ་ནས་ཁོང་ཚོའི་གི་དམག་གོ་མཚོན་བཞག་ས་བྱས་རེད་པ། མགྲོན་ཁང་ལ་སོགས་པ་མང་པོ་ཅིག་ལ་གཏོར་སྐྱོན་ཚབས་ཆེན་པོ་ཞིག་བཏང་ཡོད་རེད། ཨི་རན་གྱིས་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ན། རྒྱལ་ཁབ་དེ་ཚོ་མང་པོ་ཅིག་ནང་ལ་རེད་པ། ཨ་རིའི་གི་དམག་ཁང་ཡོད་རེད་ཟེར། American military base ཟེར་གྱི་འདུག་ཨིན་སྐད་ནང་བཤད་པ་ཡིན་ན། འོ་འདི་རྐྱེན་པས་ཡིན་ན་ཨི་རན་གྱིས་ཡིན་ན་ཨ་ནི་གོ་མཚོན་གཞུ་ཡས་དེ་བྱས་པ་རེད། དེ་ཡིན་ན་ཨི་རན་གྱི་དཔོན་པོ་མཐོ་ཤོས་དེ་ཨ་རི་དང་ཨི་ཛི་རལ་མཉམ་འབྲེལ་བྱས་བྱས་བསད་པ་ར། བསད་པའི་རྐྱེན་བྱས་ཡིན་ན་ད་ལྟ་ཨ་རི་དང་འབྲེལ་ལམ་ཡག་པོ་ཡོད་རྒྱུ་གྲོགས་པོ་རྒྱལ་ཁབ་དེ་ཚོ་ཡོད་རེད་པ། གོང་དུ་ཞུས་ཚར་བ་དེ་ཚོ་ལ། འོ་དེ་ཚོ་ལ་ཨ་ནི་ཕར་འཇབ་རྒོལ་བྱས་ཡོད་རེད་པ། འོ་དེ་ཨི་རན་གྱིས་བྱས་པ་རེད། ཡིན་ན་ཨི་རན་གྱིས་ཡིན་ན་ཉེན་བརྡ་ཅིག་བཏང་བ་རེད་ཟེར། ད་ལྟ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་རེད་པ། ཁོང་ཚོའི་གི་ས་ཆ་ནས་རེད་པ། ཨི་རན་ནང་ལོགས་དམག་རྒྱབ་ཡས་སོགས་དང་དེ་འདྲས་བྱེད་ཆོག་མེད་ཟེར་ཉེན་བརྡ་བཏང་བ་རེད་ཟེར། འོང་དེ་འདྲའི་མང་པོ་ཅིག་གི་རྐྱེན་བྱས་ཡིན་ན་ཨ་ནི་ཨི་རན་གྱིས་དེ་རིང་ད་འགྱོད་པ་སྐྱེ་གི་འདུག་ཟེར་བ། ཁོ་རང་ཚོའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་གོ་མཚོན་གཞུ་ཡས་དང་དམག་གཞུ་ཡས་བྱས་དེ་ལ་དགོངས་འགལ་མེད་པ་བྱས་བྱས་བྱས་ཀྱི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཨ་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་དེ་ཅང་གོ། བའི།